ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་གི་ཡོད། ང་ཚེ་བརྟན་རྣམ་རྒྱལ་ཡིན། ང་བློ་བཟང་ཡེ་ཤེས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དྲ་བརྙན་གསར་འགྱུར་འགོ་འཛུགས་མ་ཞུས་གོང་དུ་གལ་ཆེའི་གསལ་བསྒྲགས་ཅིག་ཞུ་རྒྱུར། སྤྱི་ཟླ་6པའི་ཚེས་24ཉིན། ཀརྨ་བསམ་འགྲུབ་ལགས་དང་འབྲེལ་བའི་འདི་གའི་དྲ་བརྙན་གསར་འགྱུར་ནང་། ཀརྨ་བསམ་འགྲུབ་ལགས་ལ་རྩ་ཆེའི་དངོས་རྫས་རྐུ་ཚོང་བརྒྱབ་པའི་ཉེས་འཛུགས་འོག་ལོ་ངོ་15འི་བཙོན་འཇུག་ཉེས་ཆད་བཏང་ཞེས་རྒྱང་སྲིང་ཞུས་ཡོད་ཅིང་། ཡིག་ཐོག་ར་སྐུ་བྲིས་ཏེ་རྐུ་མ་བརྐུས་ཏེ་བཙོངས་པར་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་པའི་བརྗོད་དོན་གྱི་དག་ཆར་ནོར་འཁྲུལ་མེད་ཀྱང་། ར་སྐུ་དང་ས་སྐུ་གཉིས་སྒྲ་གདངས་གཅིག་གྱུར་ཡིན་པ་དང་། ཚིག་སྡུད་བརྒྱབ་པའི་རྐྱེན་གྱིས་ནོར་འཁྲུལ་གྱོད་གཞིར་གྱུར་འདུག་པས། གསན་མཁན་རྣམ་པ་སྤྱི་དང་། བྱེ་བྲག་ཏུ་གཉེན་ཉེ་འདི་གར་འབྲེལ་བ་གནང་མཁན་ཡོངས་ལ་དགོངས་སེལ་ཞུ་རྒྱུ་ཡིན། ཀརྨ་བསམ་འགྲུབ་ལགས་ནི་ཁོར་ཡུག་སྲུང་སྐྱོབ་ཀྱིས་མཚོན་པའི་སྤྱི་ཚོགས་འདོད་དོན་ལ་སྨན་པའི་ལས་དོན་མང་དག་སྒྲུབ་མཁན་ཞིག་ཡིན་པའི་སྐོར། འདི་ནས་སྔ་རྗེས་ལས་རིམ་ནང་ཡིག་ངག་གཉིས་ཐོག་ནས་རྒྱང་སྲིང་ཞུས་དང་ཞུ་བཞིན་པ་ཡིན་པས་དེ་དོན་དགོངས་འཇགས་ཞུ། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་གི་ཉིན་10འི་རིང་བསྐྱངས་པའི་མཛད་འཆར་ཁག་ལེགས་གྲུབ་ཀྱི་རྗེས་སུ་ཕྱི་ཚེས་29ཉིན་རྒྱ་གར་ནང་ཞབས་སོར་བདེ་བར་འཁོད་ཡོད་པ་དང་། ༸གོང་ས་མཆོག་བཞུགས་སྒར་གྱི་ཉེ་འདབས་ག་གལ་གནམ་ཐང་དུ་ཞབས་སོར་འཁོད་མཚམས་སུ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་མཆོག་གི་ཐེངས་འདིའི་མཛད་འཆར་དེས་ཉི་ཧོང་གི་ལོ་རྒྱུས་ལྡན་པའི་ཛིན་གོ་ཇི་ཞེས་པའི་ནང་པའི་དགོན་ཆེན་དེ་ཡིས་གསོལ་འདེབས་ཞུས་པ་ལྟར་ཆིབས་བསྒྱུར་གྱིས་གསུང་ཆོས་བཀའ་དྲིན་ཆེ་བ་ཞིག་ཡིན་པ་དང་། གསུང་ཆོས་ཞུ་བའི་ཁོངས་སུ་ཉི་ཧོང་མི་མང་གིས་མཚོན་པའི་རྒྱ་ནག་དང་ཐེ་ཝན། ཀོ་རི་ཡ་སོགས་ནས་དད་ལྡན་མང་ཚོགས་ཆེས་མང་པོ་ཞིག་ཕེབས་ཡོད་པ་དང་། དེའི་ཁྲོད་ཉི་ཧོང་ནང་ཡོད་པའི་ཕྱི་རྒྱལ་གཞུང་ཚབ་ནང་བོད་ཀྱི་རིག་གནས་ལ་ཐུགས་སྣང་གནང་མཁན་མི་སྣ་ཁག་དང་གཞན་ཡང་ཚན་རིག་པ་དང་མཐོ་སློབ་ཁག་ནང་སློབ་དཔོན་སོགས་ཀྱི་གནད་ཡོད་མི་སྣ་མང་པོ་ཞིག་ཆེད་བཅར་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་6པའི་ཚེས་28ཉིན་ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་ཁི་ནོ་སི་སུ་མཆོག་གིས་གཙོས་གྲོས་ཚོགས་འཐུས་མི་བརྒྱད་དང་མཇལ་འཕྲད་གནང་ཡོད་ཅིང་། དེ་ནས་ཉིན་རྒྱབ་བོད་རིགས་ཚོར་བཟང་པོའི་སྤྱོད་པར་འཇུག་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་འདུག་དེ་ཡང་༸གོང་ས་མཆོག་གིས་བོད་མི་ཚོར་བཀའ་སློབ་ཕེབས་པར། སྤྱི་ཚོགས་ནང་བྱམས་བརྩེ་དང་ལྡན་པ་དགོས་གལ་ཆེ་ཞིང་། བོད་མི་མི་རེ་ངོ་རེས་བོད་མི་རིགས་དང་རིག་གཞུང་བདེན་དོན་ཆེད་ཀྱི་ཚབ་བྱ་རྒྱུར་ཧུར་བརྩོན་བྱེད་དགོས་ཞེས་དང་། བོད་མི་རིགས་ཀྱི་བཟང་པོའི་སྤྱོད་པ་གོམས་གཤིས་མ་བརླག་པའི་ཐོག་ནས་དེང་དུས་ཀྱི་ཤེས་ཡོན་སྦྱོང་དགོས་ཞེས་དང་། ཆོས་ལུགས་དང་ཆོལ་ཁའི་མཐུན་རྐྱེན་མ་བྱས་པར། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་བོད་གངས་ཅན་པ་ཞེས་སངས་རྒྱས་ཀྱི་ཆོས་གཅིག་གྱུར་བྱེད་མཁན་ཞིག་ཡིན་པས། ཚང་མས་ཁྲིམས་མཐུན་ཁྲིམས་གཙང་དགོས་རྒྱུ་ཧ་ཅང་གལ་ཆེ་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་འདུག། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཆིབས་ཞལ་མ་བསྒྱུར་གོང་ཟླ་བ་འདིའི་ཕྱི་ཚེས་26གི་ཉིན་ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མའི་ནང་ཉི་ཧོང་དང་ཀོ་རི་ཡ། གཞན་ཡང་རྒྱ་ནག་དང་ཐེ་ཝན། སོག་ཡུལ་སོགས་ནས་ཕེབས་པའི་དད་ལྡན་མང་ཚོགས་ཁྲི་ཚོ་བརྒལ་བར་རྗེ་རིན་པོ་ཆེས་མཛད་པའི་རྟེན་འབྲེལ་བསྟོད་པ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་ཆེ་ཡོད་པ་རེད། དེ་ཡང་སྐབས་དེར་སྤྱི་ནོར་༸གོང་ས་མཆོག་གིས་མངའ་ཁུལ་མང་ཚོགས་ཁྲོད་སངས་རྒྱས་པའི་ཆོས་ལ་དོ་སྣང་ཆེ་རུ་འགྲོ་གི་ཡོད་པ་ཐུགས་སྣང་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་གསུངས་གནང་འདུག། ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་རུ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཁག་གི་ལྷན་ཚོགས་སྐབས། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་གཙོས་རྒྱ་ནག་གི་འགོ་ཁྲིད་མང་དག་ཕེབས་པ་ཚོར། ཊོ་རོན་ཊོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འགོག་རྒོལ་གནང་འདུག། གཞི་རྩའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བརྒྱད་དང་། དེ་བཞིན་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20འི་ལྷན་ཚོགས་སྐབས། འཛམ་གླིང་གི་ས་གནས་དུ་མ་ནས་རྩ་དོན་འདྲ་མིན་སྣ་ཚོགས་ཐོག་ངོ་རྒོལ་ལས་འགུལ་སྤེལ་མཁན་ཆེས་མང་པོ་བྱུང་ཡོད་ཅིང་། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱེད་བཞིན་པ་འཕྲལ་མར་མཚམས་འཇོག་དགོས་པ་སོགས་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་འགུལ་ནང་། བོད་རིགས་300མ་ཟིན་ཙམ་ཚོགས་ཞུགས་གནང་ཡོད་ལུགས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཕྱི་ཚེས་26གི་ཉིན་རྒྱ་ནག་དང་ཐེ་ཝན་གྱིས་གཙོས་པའི་གཞན་ཡང་ཕྱི་རྒྱལ་ཡུལ་ཁག་ནས་ཕེབས་པའི་རྒྱལ་དབང་ཀརྨ་པ་མཆོག་གི་ཞལ་སློབ་འདུས་མང་ཡོངས་ནས་རིན་པོ་ཆེ་ད་ལྟའི་བཞུགས་ཡུལ་བཞུགས་སྒར་གྱི་ཉེ་འགྲམ་རྒྱུད་སྟོད་ར་མོ་ཆེ་གྲྭ་ཚང་དུ་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་26ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་འདུག། རིན་པོ་ཆེ་མཆོག་གིས་སྐྱེས་སྐར་གྱི་ཉིན་མོ་དེ་ནི་རང་གི་ཕ་མ་དང་དགེ་རྒན་སོགས་འབྲེལ་ཡོད་ཁག་དང་སྤྱི་ཚོགས་དང་ཁོར་ཡུག་གིས་གསོ་སྐྱོང་བྱས་པའི་བཀའ་དྲིན་ལ་རྗེས་དྲན་གྱི་ཉིན་མོ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་དང་། སྐབས་དེར་འཁྲུངས་སྐར་གྱི་མཛད་སྒོར་བཅར་བའི་མི་མང་རྣམས་ལ་དམིགས་བསལ་གྱི་མཇལ་ཁ་གནང་ཡོད་པ་དང་། རིན་པོ་ཆེའི་འཁྲུངས་སྐར་ལ་དགའ་སྟོན་གྱི་ཆེད་དུ་བོད་གཞུང་ཟློས་གར་ཚོགས་པའི་གླུ་གཞས་ཁག་ཅིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།